༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་དཔལ་དུས་ཀྱི་འཁོར་ལོ་གི་རིས་མེད་མཁས་པ་གི་བགྲོ་གླེང་ཆེན་མོ་ཚུགས་ཡོད་པ། ཆབ་སྲིད་བཙོན་ཟུར་ཡེ་ཤེས་རྒྱ་མཚོ་ལགས་འདས་གྲོངས་སུ་གྱུར་པ། དཀོན་མཆོག་སྒྲོལ་མ་ལགས་ལ་ཨ་རིའི་སྙན་གྲགས་ཆེ་བོ་གི་ཨེ་མི་ཞེས་པའི་བྱ་དགའ་ཐོབ་པ། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་བྱ་གི་ཡིན། དེ་རིང་ནི་རབ་གནས་ས་ཕག་ལོ་བོད་རྒྱལ་ལོ་2146ཟླ་གསུམ་པ་གི་ཚེས་3དང་ཕྱི་ལོ་2010གི་ཟླ་ལྔ་པ་གི་ཚེས་7གཟའ་མིག་དམར་རེད། ང་ཚོ་བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ང་ཆོས་ཅན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་ལྔ་པ་གི་ཚེས་6ཉིན་བཞུགས་སྒར་རྡ་རམ་ས་ལ་ལ་རྒྱ་གར་དང་ཝེ་ནམ། ར་ཤི་ཡ་སོགས་ཀྱི་ཚོང་ལས་འགོ་ཁྲིད་དང་ཆེད་ལས་ཚོགས་པ་གི་འགོ་ཁྲིད་མང་པོ་ཞིག་ལ་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་གནང་མཛད་འདུག་དེ་ཡང་རྒྱ་གར་གྱི་ཚོང་ལས་དང་ཆེད་ལས་ཚོགས་པ་གི་འགོ་ཁྲིད་35ཙམ་དང་ཝེ་ནམ་ཡུལ་མི་45། ར་ཤི་ཡ་གི་ཡུལ་མི་18སོགས་ཚོང་ལས་དང་ཆེད་ལས་ཚོགས་པ་གི་འགོ་ཁྲིད་རྣམས་ཀྱིས་བཞུགས་སྒར་དུ་རྒྱལ་བའི་བཞུགས་གནས་ཕོ་བྲང་དུ་མཇལ་བཅར་ཞུས་སྐབས།༸གོང་ས་མཆོག་གིས་ང་ཚོ་ཚང་མ་ལས་རིགས་ཀྱི་ངོ་བོ་འདྲ་མིན་ཡིན་རུང་ཚང་མ་འགྲོ་བ་མི་རེ་ཡིན་པའི་ཆ་ནས་གཞན་ཕན་གྱི་བྱ་བ་གང་ཐུབ་སྒྲུབ་དགོས་པ་དང་། ༸གོང་ས་མཆོག་གིས་ཀྱང་ལུས་ངག་ཡིད་གསུམ་གྱི་སྒོ་ནས་ཉིན་ལྟར་གཞན་ཕན་གྱི་བྱ་གཞག་སྒྲུབ་བཞིན་ཡོད་པའི་སྐོར་བཀའ་སློབ་གནང་འདུག་ཡང་༸གོང་ས་མཆོག་གིས་ང་ཚོ་རྒྱ་གར་གྱི་དཔལ་ནཱ་ལེནྡྲ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་རྩ་བ་དེའང་བྱམས་དང་བརྩེ་བ་གཞན་ཕན་གྱི་བྱ་གཞག་ཞིག་ཡིན་ཞིང་། རང་གི་སེམས་ཞི་བདེ་ལྡན་པ་ཞིག་ཏུ་གནས་ཀྱི་ལ་སངས་རྒྱས་ཀྱི་ཆོས་ལས་ལྷག་པ་ཞིག་རྩ་བ་ནས་མེད་པའི་ངེས་ཤེས་བྱུང་བས། ཁྱེད་རང་ཚོ་ཀྱང་ནང་ཆོས་ཀྱི་སྙིང་པོ་དེ་ཚོ་ལས་གནས་ཀྱི་ཐོག་བེད་སྤྱོད་དང་ལག་ལེན་དུ་འཁེལ་ཐུབ་པ་ཞིག་ཡོང་རྒྱུ་གི་སྐོར་བཀའ་སྩལ་གནང་མཛད་འདུག་དེ་བཞིན་མཇལ་ཁ་ཞུ་མཁན་ཚོ་གིས་དྲི་བ་ཞུས་པར་༸གོང་ས་མཆོག་གིས་རྩ་དོན་སྤྱི་ཚོགས་ཞི་བདེ་ལྡན་པ་ཞིག་ཡོང་ཆེད་ཤེས་ཡོན་སློབ་སྦྱོང་དང་ནང་སེམས་ཞི་བདེ་བག་ཡངས་ལྡན་པ་ཞིག་གི་སྒོ་ནས་ཚོང་ལས་སོགས་བྱ་བ་ཚང་མ་དྲང་པོ་གི་ལམ་ནས་འགྲོ་རྒྱུ་དེ་གལ་འགངས་ཆེན་པོ་ཡིན་པའི་སྐོར་བཀའ་སློབ་བཀའ་དྲིན་སྩལ་གནང་མཛད་འདུག་ཕྱི་ཟླ་ལྔ་པ་གི་ཚེས་5ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྡ་ས་དུས་འཁོར་ལྷ་ཁང་དུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་སྐུ་མྱ་ངན་ལས་འདས་ནས་མི་ལོ་ཧྲིལ་པོ་600འཁོར་བའི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་དཔལ་དུས་ཀྱི་འཁོར་ལོ་རིས་མེད་མཁས་པ་གི་བགྲོ་གླེང་ཆེན་མོ་དབུ་འཛུགས་གནང་ཡོད་པ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21པ་གི་ནང་ཚན་རིག་ཡར་རྒྱས་ཤུགས་ཆེ་འགྲོ་བཞིན་ཡོད་པ་བཞིན་ནང་པ་སངས་རྒྱས་པ་གི་ལྟ་གྲུབ་དེའང་དེང་དུས་ཀྱི་ཚན་རིག་དང་མཉམ་དུ་དཔུང་པ་མཉམ་གཤིབ་ཀྱི་ཐོག་ནས་འགྲོ་གི་ཡོད་པའི་སྐོར་བཀའ་སློབ་སྩལ་འདུག་དཔལ་དུས་ཀྱི་འཁོར་ལོ་གི་རིས་མེད་མཁས་པ་གི་བགྲོ་གླེང་ཆེན་མོ་དེ་གི་ཞིབ་ཕྲ་གི་ནང་དོན་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་ཡང་འཇམ་མགོན་བླ་མ་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་དགོངས་པ་མྱ་ངན་ལས་འདས་ནས་མི་ལོ་ཧྲིལ་པོ་600འཁོར་བའི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་དཔལ་དུས་ཀྱི་འཁོར་ལོའི་རིས་མེད་མཁས་པའི་བགྲོ་གླེང་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ཕྱི་ཟླ་ལྔ་པའི་ཕྱི་ཚེས་5ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འགོ་འཛུགས་གནང་སྟེ། མགོན་པོ་གང་ཉིད་མཆོག་ནས་ནང་པ་སངས་རྒྱས་པའི་ཆོས་དེ་རྒྱུ་མཚན་ཡང་དག་སུ་བཀོད་ནས་འགྲོ་དགོས་པ་ལས་དད་པ་ཡོད་པ་ཙམ་གྱིས་འགྲིག་གི་མེད་པ་དང་། ལྷག་པར་དུ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནི་ལོ་ངོ་2600གོང་ནས་བྱུང་བའི་རྒྱ་གར་གྱི་ཚན་རིག་པ་ཞིག་ཡིན་པ་ངོས་འཛིན་ཐུབ་ཀྱི་རེད་ཅེས་བཀའ་སློབ་ཕེབས་ཡོད་པ་རེད། ལོ་2600གོང་ལ་རྒྱ་གར་ལ་བྱུང་བསྡད་པའི་མི་འདི། ཕྱོགས་གཅིག་ནས་རྦད་དེ་རིག་པ་སྨྲ་བ་ཞེ་པོ་ཅིག་རེད་འདུག་ག Quantum Physics ཟེར་ཡ་དེ་གསུང་གི་འདུག་ག་ཕྱོགས་གཅིག་ནས་རྒྱུ་མཚན་ལྡན་པ་ཅིག་མ་གཏོགས་དད་པ་བྱས་ན་འགྲིག་གི་མ་རེད་ཟེར་གསུང་གི་འདུག་ག་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར། བྱས་ཙང་ཀ་རིགས་པས་དཔྱད་པ་བྱེད་ཡ་དེ་གལ་ཆེ་ཤོས་ལ་བརྩིས་ནས་གསུང་དུས་ཙ་ནས། དད་པ་ད་ཚིག་འདི་ཏོག་སྡུག་ཅག་རེད་འདུག་སྟེ་རྨོངས་དད་བྱས་ན་འགྲིག་གི་མ་རེད། བརྟག་དཔྱད་བྱ་དགོས་རེད་ཟེར་བཅོམ་ལྡན་འདས་གསུངས་འདུག་ག་བྱེད་དུས་ལོ་2600གོང་ལ་བྱུང་བའི་རྒྱ་གར་གྱི་ཚན་རིག་པ་ཅིག་རེད་ད་ཟེར་ནས་འདི་ལབ་ཐུབ་ཀྱི་རེད་ཟེར་ངས་འདི་འདྲ་བཤད་ཀྱི་ཡོད། ཡང་སྐབས་དེར་༸གོང་ས་མཆོག་གིས་ནང་པ་སངས་རྒྱས་པའི་རྗེས་འབྲང་ཚོ་དུས་རབས་21པའི་ནང་པ་ཞིག་བྱེད་དགོས་པ་དང་། སངས་རྒྱས་པའི་ཆོས་ལུགས་ལ་དད་པ་བྱས་པ་ཙམ་གྱིས་འདང་གི་མེད་པར་ངེས་པར་དུ་སློབ་སྦྱོང་བྱེད་དགོས་པའི་སྐོར་བཀའ་སློབ་ཕེབས་ཡོད་པ་རེད། སངས་རྒྱས་པའི་ཆོས་དེ་དེ་འདྲའི་ཅིག་གི་ད་སྤུས་དག་པོ་ཞེ་པོ་ཅིག་ཡོད་རེད། ད་དེ་ང་རང་ཚོས་སློབ་སྦྱོང་བྱས་ནས་ཤེས་པ་ཞིག་དགོས་རེད་མ་གཏོགས། དེ་རྩ་ཆེན་པོ་རེད་ད་ཟེར་ནས་ཡེས་དེ་བཞག་བཞག་ནས་ཕན་མ་སོང་བ། ཤེས་སོང་ང་། ད་དེ་འདྲ་ཡིན་དུས་ངས་ནམ་རྒྱུན་ང་ཚོ་ད་ནང་པ་ཚོ་དུས་རབས་21པའི་ནང་པ་ཚོ་ད་དུས་རབས་21པའི་ནང་པ་བྱེད་དགོས་རེད། ད་སློབ་སྦྱོང་བྱས་བྱས་དད་པ་གཅིག་པོ་གི་ཐོག་ནས་འགྲོ་ཡ་མེད་པ་བྱས་སློབ་སྦྱོང་བྱས། ཐེངས་འདིའི་དཔལ་དུས་ཀྱི་འཁོར་ལོའི་རིས་མེད་མཁས་པའི་བགྲོ་གླེང་དེ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་ཤེས་ཡོན་ལྷན་ཚོགས་ཀྱིས་གོ་སྒྲིག་གནང་བ་ཞིག་ཡིན་ཞིང་། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་བོད་མི་ཚོ་བཙན་བྱོལ་དུ་འབྱོར་ནས་བརྗོད་གཞི་འདྲ་མིན་ཐོག་བགྲོ་གླེང་རིམ་པ་མང་པོ་བྱས་ཡོད་ཀྱང་། དུས་འཁོར་གྱི་ཐོག་ལ་དམིགས་སུ་བཀར་ནས་བགྲོ་གླེང་གནང་བ་ད་ལན་ཐེངས་དང་པོ་ཆགས་ཀྱི་ཡོད་པ་རེད་ཅེས་གསུངས་ཡོད་པ་རེད། དུས་ཀྱི་འཁོར་ལོ་དེ་སྤྱིར་བཏང་སྔགས་ཀྱི་རྒྱུད་སྡེ་མང་པོ་ཡོད་པའི་ནང་ནས་དུས་འཁོར་གྱི་རྒྱུད་དེ་ཕྲན་བུ་མི་འདྲ་བ་རེ་ཅིག་རེད་བ། བྱས་ཙང་དེ་ཡི་བོད་ལ་ཡང་སྔགས་ཀྱི་གདན་ས་ཚང་མའི་ནང་ལ་སློབ་གཉེར་ཡོད་མ་རེད། བྱས་ཙང་དེ་ཡོད་ས་དེ་རྣམ་རྒྱལ་གྲྭ་ཚང་དེ་གཙོ་བོ་ར་བ་ཅིག་རེད། ཇོ་ནང་པའི་བརྒྱུད་པ་དེ་བྱས་དེ་གཙོ་བོ་རེད། ཡང་ཉིན་གཉིས་པའི་དུས་ཀྱི་འཁོར་ལོའི་རིས་མེད་མཁས་པའི་བགྲོ་གླེང་དེ་བཞིན་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དབུ་བཞུགས་ཐོག་འགོ་འཛུགས་གནང་སྟེ། བགྲོ་གླེང་གི་ཐོག་མར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནས་རྡུལ་ཕྲན་གྱི་རྣམ་གཞག་སྐོར་ལ་གསུང་བཤད་གནང་བའི་སྐབས། སྤྱིར་ནང་པའི་ལྟ་གྲུབ་ནང་རྡུལ་ཕྲན་ཆ་མེད་ཡོད་པར་འདོད་མཁན་གྲུབ་མཐའ་སྨྲ་བ་ཡོད་པ་བཞིན། རྡུལ་ཕྲན་ཆ་མེད་མེད་པར་འདོད་མཁན་ཡང་མང་པོ་ཡོད་རེད། འོན་ཀྱང་རྡུལ་ཕྲན་ཆ་མེད་ཡོད་དང་མེད་ཐད་ལ་ཚང་མས་རིགས་པའི་ལམ་ནས་བགྲོ་གླེང་བྱེད་བཞིན་ཡོད་པ་འདི་ནི་རྒྱ་གར་གྱི་རིག་པའི་གཞུང་ལུགས་ཀྱི་གནད་འགག་ཆེ་ཤོས་ཤིག་ཆགས་ཡོད་པའི་སྐོར་གསུངས་ཡོད་པ་རེད། ད་རྡུལ་ཕྲན་ཆ་ཡོད་དང་ཆ་མེད་ཟེར་ཡ་དེ་ད་ལྟ་ང་ཚོས་ཆོས་ར་ནང་ལ་རྩོད་པ་རྩོད་བསྡད་པའི་སྐབས་ལ་ཁ་ནས་བཤད་རང་རེད་མ་གཏོགས། ཕ་གི་བརྟག་དཔྱད་ཁང་ནས་ཕྱིན་ནས་ལྟ་ཡག་ཟེར་སྐད་ཡོད་མ་རེད་པ། ཡིན་ནའི་ལྟ་ཡག་གང་ཡང་མེད་པའི་གནས་སྐབས་ལ་ཡང་ང་ཚོའི་རྡུལ་ཕྲན་གྱི་བསམ་ཚུལ་བྱུང་བ་དེ་བྱས་ཏེ། རྒྱ་གར་གྱི་རིག་པའི་གཞུང་ལུགས་ཀྱི་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་འདུག་ཨ། ཡང་ནང་པའི་གཞུང་ལུགས་ནང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་དུས་དང་རྡུལ་ཕྲན་གྱི་རྣམ་གཞག་འདི་དེ་ཙམ་གྱི་འབྲེལ་བ་ཆགས་ཀྱི་མེད་ཀྱང་། གཞི་དངོས་པོའི་གནས་ལུགས་ཧ་གོ་བར་རྣམ་གཞག་འདི་གལ་གནད་ཆེན་པོ་ཡིན་པ་གསུངས་ཡོད་པ་རེད། བྱས་ཙང་གྲུབ་མཐའ་ཚང་མའི་ནང་ལོགས་ལ་དུས་ཀྱི་སྐོར་དང་རྡུལ་ཕྲན་གྱི་སྐོར་དེ། གཞན་དངོས་གནས་བྱས་ན་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་ལ་ཡ་དེ་རྣམ་གཞག་ཡོང་མི་དགོས་པ་བཟོ་འདྲ་ཅིག་ཡོད་རེད་དེ། དེ་ནང་པའི་མངོན་པའི་གཞུང་ལུགས་ཀྱི་ནང་ལ་དེ་རྣམ་གཞག་ཡོང་ཡག་དེ་གཞི་དངོས་པོའི་གནས་ལུགས་ཀྱི་གནས་ཚུལ་ཇི་མ་ཇི་བཞིན་མཐོང་ཡག་ལ་ཡ་མེད་དུ་མི་རུང་བའི་ཆ་ཤས་ཅིག་རེད་འདུག། ཡང་སྐབས་དེར་སེར་བྱེས་མཁས་སྙན་གྲྭ་ཚང་གི་དགེ་བཤེས་ལྷ་རམས་པ་ཐབས་མཁས་བློ་གྲོས་ལགས་ནས་དེང་གི་ཚན་རིག་གིས་བཤད་པའི་འཇིག་རྟེན་གྱི་ཐོག་མའི་གྲུབ་སྟངས་སོགས་ལ་འདྲ་བའི་ཆ་དང་མི་འདྲ་བའི་ཆ་སོགས་ཀྱི་སྐོར་ལ་གཏམ་བཤད་གནང་ཡོད་ཅིང་། རྡུལ་ཕྲན་གྱི་རྣམ་གཞག་འགྲེལ་བཤད་རྒྱག་པའི་སྐབས་ནང་ཆོས་དང་ཚན་རིག་བར་ཁྱད་པར་ཆེན་པོ་ཡོད་པ་དང་། ལྷག་པར་དུ་ནང་ཆོས་ནང་ལ་ཚན་རིག་ལྟ་བུ་བརྟག་དཔྱད་ཁང་ནང་བརྟག་དཔྱད་བྱས་པ་དང་ཚད་འཇལ་བ་སོགས་བྱས་མེད་ཀྱང་། རིགས་པའི་ལམ་ནས་དངོས་པོ་རྣམས་ཇི་ལྟར་གྲུབ་ཡོད་མེད་སོགས་ཀྱི་སྐོར་ལ་འགྲེལ་བཤད་གཏིང་ཟབ་པོ་བརྒྱབ་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད། ཚན་རིག་ནང་བཞིན་བྱས་ནས་འཕྲུལ་བཟོ་ལག་ཆའི་ཐོག་ནས་དཔེ་ཆ་བཞག་ན་ཁོ་ལ་ཡ་ད་ང་ཚོའི་དབྱིན་ཇི་སྐད་ཞུ་བ་ཡིན་ན་ཅར་ཇི། ཨ་ནི་ཅིག་ག་རེ་དེ་ག་ནང་བཞིན་མཱ་སི། འདི་ཚོ་ཨ་ནི་སི་པིཌ། ད་ཟེར་དུས་ད་ང་ཚོ་ཞུ་བ་ཡིན་ན་བོད་སྐད་ནང་ཞུ་བ་ཡིན་ན་ཁུར། མགྱོགས་ཚད། ཨ་ནི་གདོས་ཚད་ག་ཚད་ཡོད་མེད་དེ་ཚོ་རེ་རེ་བྱས་ནས་ད་མཇལ་ཡོད་མ་རེད། དེ་ལས་གཞི་རྩའི་གི་ཁོ་རིགས་ལམ་ཐོག་གི་ཨ་ནི་ཁོའི་ཕྲ་ཞིབ་བྱ་བ་ག་རེ་བྱེད་ཀྱི་ཡོད་མེད། ཨ་ནི་འཇིག་རྟེན་ཁམས་ཐོག་མར་གྲུབ་དུས་ཁོ་ག་འདྲས་སེ་དགོས་ཀྱི་ཡོད་མེད། ཁོ་ཚོ་ཡར་བརྩམས་ནས་ད་ལྟ་ང་ཚོའི་མིག་མཐོང་ལག་ཟིན་ལ་ཡོད་པའི་ཅ་ལག་ཆེན་པོ་དེ་ཚོ་ག་འདྲས་གྲུབ་ཀྱི་ཡོད་མེད་དེ་འགྲེལ་བཤད་ཞིབ་ཚགས་པོ་ཞེ་དྲག་ཡོད། གཞན་ཡང་རྡ་ས་བོད་ཀྱི་སྨན་རྩིས་ཁང་ནས་རྩིས་རིག་པའི་ཐོག་སློབ་གཉེར་གནང་བཞིན་པའི་སློབ་མ་དང་། ཐེངས་འདིའི་མཁས་པའི་བགྲོ་གླེང་གི་ཟུར་ཉན་འཇིགས་མེད་ཆོས་སྐྱིད་ལགས་ཀྱིས། ད་ལྟ་ང་རང་གིས་སློབ་གཉེར་གནང་བཞིན་པའི་རྩིས་རིག་དང་དུས་འཁོར་བར་འབྲེལ་བ་ཆེན་པོ་ཆགས་ཡོད་པ་མ་ཟད། ཐེངས་འདིའི་དུས་འཁོར་གྱི་བགྲོ་གླེང་འདི་ནང་མཉམ་ཞུགས་བྱེད་རྒྱུ་ཡི་གོ་སྐབས་ཐོབ་པ་སྐལ་བ་བཟང་པོ་ཡིན་བསམ་གྱི་འདུག་ཅེས་འགྲེལ་བརྗོད་གནང་བ་དང་ཆབས་ཅིག་དུས་ཀྱི་འཁོར་ལོ་ཡི་སྐོར་ལ་སྔར་ལས་ལྷག་པའི་གོ་རྟོགས་ཡོང་བའི་རེ་བ་བྱེད་ཀྱི་ཡོད་ཅེས་བརྗོད་ཡོད་པ་རེད། ཉི་མ་གསུམ་དེ་རིང་ལ་ང་རང་གི་ད་དུས་འཁོར་སྐོར་ལ་དེ་ང་རང་ད་ལྟ་གོ་ཐོས་བྱུང་བ་རེད། འདི་ལས་ལྷག་ག་ཅིག་ང་རང་ད་ཤེས་ཐུབ་ཡས་ཀྱི་འདི་རེ་བ་ཞིག་ཡོད། ཐེངས་འདིའི་དུས་ཀྱི་འཁོར་ལོའི་རིས་མེད་མཁས་པའི་བགྲོ་གླེང་དེ་བཞིན་བརྗོད་གཞི་འདྲ་མིན་22ཐོག་ཉིན་གསུམ་རིང་འཚོགས་རྒྱུ་ཡིན་ཞིང་། མཁས་པའི་བགྲོ་གླེང་དེའི་ཐོག་ཆོས་བརྒྱུད་ཁག་གི་སྐུ་ཚབ་རྣམ་པ་ཆེད་ཕེབས་གནང་ཡོད་པ་དང་། དེ་བཞིན་སྨན་དང་རྩིས་སོགས་དང་འབྲེལ་བའི་སྐུ་ཚབ་རྣམས་ཀྱང་ཆེད་ཕེབས་གནང་ཡོད་ཅིང་། བགྲོ་གླེང་གཏམ་བཤད་པ་ཚང་མས་རང་ཉིད་ཀྱི་དཔྱད་རྩོམ་དང་འབྲེལ་བའི་གཏམ་བཤད་དུས་ཡུན་སྐར་མ་30གནང་གི་ཡོད་པ་དང་། དེ་ནས་དྲི་བ་དྲིས་ལན་ལ་སྐར་མ་15བཅས་ཁྱོན་སྐར་མ་45རིང་གཏམ་བཤད་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ཤར་ཕྱོགས་མངའ་སྡེ་ཨོ་དེ་ཤ་ནང་དྲག་ཆར་རླུང་འཚུབ་ཀྱི་གོད་ཆག་འོག་དཀའ་སྡུག་མྱོང་བཞིན་པའི་མི་མང་ཚོ་ལ་ངལ་སེལ་རོགས་སྐྱོར་ཆེད་རྒྱ་གར་སྒོར་མོ་ས་ཡ་1ཞལ་འདེབས་གནང་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཚེས་5ཉིན་རྒྱ་གར་གྱི་ཤར་ཕྱོགས་མངའ་སྡེ་ཨོ་དེ་ཤ་གི་སྤྱི་ཁྱབ་བློན་ཆེན་ན་ཝིན་པཊ་ནཱཡག་ལགས་ལ་འཚམས་འཕྲིན་ཞིག་ཕུལ་ཡོད་པའི་ནང་། བློན་ཆེན་མཆོག་དང་ཁོང་གི་སྲིད་གཞུང་གིས་མགྱོགས་མྱུར་ཆར་རླུང་གི་གོད་ཆག་གཡོལ་ཐབས་སུ་མི་མང་རྣམས་བདེ་འཇགས་ཀྱི་གནས་སུ་སྤོ་ཐུབ་པ་དེས་ ད་རེས་ཀྱི་རླུང་འཚུབ་ཀྱི་གོད་ཆག་ཁྲོད་ཤི་རྨས་ཀྱི་གནད་དོན་ཅུང་ཙམ་ཉུང་བ་བྱུང་ཡོད་པ་ཡི་རང་བསྔགས་བརྗོད་ཡོད་ཅེས་གསུངས་འདུག། ཡང་གོང་ས་མཆོག་གིས་ཆར་རླུང་གོད་ཆག་དེ་གིས་མི་མང་པོ་ཞིག་ལ་གནོད་སྐྱོན་ཆེན་པོ་ཐེབས་པ་དང་། རྒྱུ་ནོར་ལ་གྱོང་གུད་ཕོག་པའི་གནད་དོན་ཐད་ལ་བློ་ཕམ་ཡོད། གོད་ཆག་ཁྲོད་ཚེ་སྲོག་ཤོར་མཁན་གྱི་ནང་མི་རྣམས་ལ་སེམས་གསོ་དང་། གོད་ཆག་ཕོག་མཁན་རྣམས་ལ་བསྔོ་སྨོན་ཞུ་བཞིན་ཡོད་ཅེས་གསུངས་འདུག། ཉེ་ཆར་ཨོ་ཌི་ཤ་མངའ་སྡེ་གཙོས་པའི་ས་གནས་ཁག་མང་པོ་ནང་ཆར་རླུང་དྲག་པོ་བརྒྱབ་ཡོད་པ་དང་། གཟའ་ཉི་མ་ཉིན་ཨོ་ཌི་ཤ་གཞུང་ངོས་ནས་ད་ལྟ་གི་ཆར་ཆར་རླུང་ཁྲོད་འདས་གྲོངས་སུ་སོང་བའི་མི་གྲངས་38ལ་འཕར་ཡོད་པ་དང་། གཞུང་ངོས་ནས་གོད་ཆག་ཁྲོད་གྱོང་གུད་ཐེབས་པའི་གནས་ཚུལ་ཕྱིར་བསྒྲགས་བྱས་པའི་ནང་། མི་གྲངས་ས་ཡ་1ལྷག་འཚོ་གནས་བྱས་ཡོད་པའི་གྲོང་གསེབ་དང་གྲོང་རྡལ་ནང་ཆར་རླུང་གི་ཤུགས་རྐྱེན་ཐེབས་པ་དང་། སྡོད་ཁང་དང་ཞིང་ཁ་ལམ་སོགས་ཧིན་སྒོར་ས་ཡ་12000ལྷག་གི་དཔལ་འབྱོར་གྱོང་གུད་ཐེབས་ཡོད་སྐོར་བརྗོད་འདུག། ཚེས་6ཉིན་རྒྱ་གར་གྱི་སྲིད་བློན་མོ་དི་མཆོག་ཨོ་ཌི་ཤ་རྒྱལ་ས་རུ་ཕེབས་ཏེ་གནོད་ཐེབས་ས་ཁུལ་ཁག་ལ་གཟིགས་ཞིབ་གནང་ཡོད་པ་མ་ཟད། མངའ་སྡེ་གཞུང་གི་མཐོ་རིམ་དཔོན་རིགས་རྣམས་དང་ལྷན་དུ་བསྐྱར་གསོ་གི་ལས་གཞི་ཐད་གྲོས་བསྡུར་གནང་ཡོད་འདུག། རྒྱ་གར་ལྷོ་ཕྱོགས་ཀྱི་ས་གནས་བུད་མེད་ལྷན་ཚོགས་ཀྱིས་ནཱ་པུར་ནས་རཱའི་པུར་བར་གྱི་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ལ་རྒྱ་གར་མི་མང་ནས་རྒྱབ་སྐྱོར་ཐོབ་ཡོད་པའི་སྐོར། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་ཀྱི་བུད་མེད་ལྷན་ཚོགས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་ཡོང་རྒྱུའི་ཆེད། རྒྱ་གར་ས་གནས་ཁག་ལྔའི་ནང་ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་གནང་ཡོད་པའི་ནང་ནས། རྒྱང་ཐག་རིང་ཤོས་དེ་ནི་རྒྱ་གར་མ་ཧཱ་རཱཤ་ཊ་མངའ་སྡེའི་གྲོང་ཁྱེར་ནཱག་པུར་ནས། རྒྱ་གར་ཆ་ཏིས་གྷར་མངའ་སྡེའི་གྲོང་ཁྱེར་རཱའི་པུར་བར་ཡིན་ཅིང་། ལས་འགུལ་དེ་རྒྱང་ཚད་ཀི་ལོ་མི་ཊར་280ཙམ་ཞིག་ལ་ཉིན་གྲངས་12འགོར་ཡོད་པ་རེད་འདུག་ལ། སྐབས་དེར་ལམ་བར་དུ་བུད་མེད་ལས་འགུལ་བ་རྣམས་ལ་རྒྱ་གར་ས་གནས་ནང་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ་དུ་མ་ཞིག་གིས་བུད་མེད་ལས་འགུལ་བ་རྣམས་ལ་དགའ་བསུའི་སྣེ་ལེན་གྱིས་རྒྱབ་སྐྱོར་གནང་ཡོད་པ་རེད་འདུག། हम सब ये तिब्बती महिला संघ के साथ में हैं और हमारी भी मांग है कि पंचन लामा की जल्द शीघ्र से शीघ्र रिहाई होना चाहिए और हम सब उनके साथ में हैं। བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་ཡོང་རྒྱུའི་དགོས་འདུན་ལ་ང་ཚོས་རྒྱབ་སྐྱོར་ཞུ་རྒྱུ་མ་ཟད། ང་ཚོས་རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེ་མཆོག་ནི་ང་ཚོའི་ནང་པ་ཚོའི་བླ་མ་ཡིན་པར་བརྟེན། ཁོང་མགྱོགས་མྱུར་གློད་གྲོལ་ཡོང་རྒྱུར་འབོད་སྐུལ་ཞུ་རྒྱུ་ཡིན་ཞེས་གསུངས་པ་དང་ཆབས་ཅིག། ང་ཚོས་རྒྱ་གར་གཞུང་ལ་ཡང་དེ་མཚུངས་ཀྱི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་འགྲེལ་བརྗོད་གནང་ཡོད་པ་རེད། བུད་མེད་གོམ་བགྲོད་ཀྱི་ལས་འགུལ་དེའི་ནང་རྒྱ་གར་དབུས་མན་སྤར་དང་ཨོ་རི་ས། དེ་བཞིན་བན་དྷ་ར་བཅས་བོད་མིའི་གཞིས་ཆགས་ཁག་གསུམ་གྱི་བུད་མེད་སྐྱ་སེར་ཕོ་མོ་གྲངས་130སྐོར་ཞིག་མཉམ་ཞུགས་གནང་བའི་ཐོག། ཡུན་རིང་ནས་བོད་དོན་ཐོག་རྒྱབ་སྐྱོར་གྱི་ལས་འགུལ་འདྲ་མིན་སྤེལ་གནང་མཁན། འཕགས་བོད་འབྲེལ་མཐུད་ལས་ཁང་གི་རྒྱ་གར་དབུས་ཀྱི་འབྲེལ་མཐུད་པ། སན་དེཤ་མི་ཤྲ་ལགས་ཀྱང་མཉམ་ཞུགས་གནང་འདུག་ལ། ཁོང་གིས་ལས་འགུལ་དེའི་ནང་མཉམ་ཞུགས་གནང་བའི་ཉམས་མྱོང་བརྗོད་ཡས་ལ། इस यात्रा में हम लोगों को Indian groups, Indian supporters का बहुत ही अच्छा योगदान मिला है। इंडियन सपोर्टर्स लोगों, इंडियंस लोगों ने यहाँ हम लोगों को बहुत ज़्यादा सपोर्ट किया है। ལས་འགུལ་འདི་བརྒྱུད་ནས་རྒྱ་གར་མང་ཚོགས་ཁྲོད་བོད་དོན་ཐོག་དོ་སྣང་གིས་གོ་རྟོགས་རྒྱ་ཆེ་སྤེལ་ཐུབ་ཡོད་པ་མ་ཟད། རྒྱ་གར་མི་མང་གང་མང་ཞིག་གིས་རྒྱབ་སྐྱོར་ཐོབ་ཡོད་པའི་འགྲེལ་བརྗོད་གནང་གི་འདུག། དེ་མཚུངས་ཀྱི་ལས་འགུལ་དེའི་ནང་མཉམ་ཞུགས་གནང་མཁན་དགུང་ལོ་81ལ་སོན་པ་བགྲེས་སོང་ངག་དབང་དོན་གྲུབ་ལགས་ཀྱིས་གསུང་ཡས་ལ། གོམ་བགྲོད་ཀྱི་ལས་འགུལ་འདིའི་ཐོག་ནས་རྒྱ་གར་མི་མང་གང་མང་ཞིག་གིས་རྒྱབ་སྐྱོར་ཐོབ་ཡོད་པ་ལྟར། ང་ཚོ་བོད་མི་ཚོའི་ངོས་ནས་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ལྟར། བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་དགོས་པའི་སྐུལ་མ་གནང་གི་འདུག། ང་ཚོ་ཆོལ་ཁ་གསུམ་གྱི་རྡོག་རྩ་གཅིག་སྒྲིལ་བྱེད་རོགས་གྱིས། གཙོ་ཆེ་ཤོས་ནི་ང་ཚོ་དེ་ད་སྐུ་མདུན་གཞོན་ནུ་བཀའ་སྒྲུབ་པ་ཡིན་དང་ཆོལ་ཁ་གསུམ་གྱི་རྡོག་རྩ་གཅིག་ཏུ་སྒྲིལ་ལ་མགྱོགས་པ་ཉིད་དུ་འོང་བ་ཡིན་པའི་སྨོན་ལམ་བརྒྱབ། པཎ་ཆེན་རིན་པོ་ཆེ་མགྱོགས་པ་ཉིད་དུ་ཐོན་ཏེ་མི་མང་མཇལ་མཇལ་ཞིག་དེ་དང་། ང་རའི་མིང་ལ་ཤིང་པའི་ང་ལོ་81ཏུ་སླེབས་སོང་ནས་ང་རའི་སེམས་ཤུགས་ཀྱི་ཆག་གས་མེད། ང་རྩ་བ་ཉིད་ནས་རེད། ནཱག་པུར་ནས་རཱའི་པུར་བར་ཞི་བའི་གོམ་བགྲོད་ཀྱི་ལས་འགུལ་བ་རྣམས་རཱའི་པུར་དུ་འབྱོར་ཏེ། ལས་འགུལ་དེ་བཞིན་མཇུག་སྒྲིལ་གནང་གི་ཡོད་པ་དང་། ལས་འགུལ་དེའི་ནང་མཉམ་ཞུགས་གནང་མཁན་བོད་མི་རྒན་གཞོན་ཚང་མས། ཚ་བ་ཆེ་བ་དང་རྐང་པ་ཆུ་ལྒང་དོད་པ་སོགས་ཀྱི་དཀའ་ངལ་དུ་མ་ཞིག་ལ་གདོང་ལེན་གྱིས་སེམས་ཁུར་ཆེན་པོ་གནང་བར་བརྟེན། ལས་འགུལ་དེ་བཞིན་འདོད་བློ་ཚིམ་པ་ཞིག་བྱུང་ཡོད་སྐོར་འགྲེལ་བརྗོད་གནང་གི་འདུག། རེབ་གོང་ནས་ཡིན་པའི་ཆབ་སྲིད་བཙོན་ཟུར་ཡེ་ཤེས་རྒྱ་མཚོ་ལགས་སྤྱི་ལོ་2019ལོ་ཟླ་ལྔ་པ་གི་ཚེས་1ཉིན་གྱི་བོད་ནང་གི་ཉིན་གུང་གི་ཆུ་ཚོད་12ཡོལ་ཙམ་ལ་འདས་གྲོངས་སུ་ཕྱིན་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཡེ་ཤེས་རྒྱ་མཚོ་ལགས་ནི་སྤྱི་ལོ་2008ལོར་ཞི་རྒོལ་ཆེན་མོ་ནང་མཉམ་ཞུགས་མཛད་ཅིང་། 2008ལོར་སྤྱི་ཟླ་གསུམ་པ་གི་ཚེས་31ཉིན་རྒྱ་ནག་གཞུང་གིས་ཟླ་ཤས་རིང་འཛིན་བཟུང་བཙོན་འཇུག་བྱས་ནས། རིམ་པས་བཙོན་ཁང་ནས་གློད་གྲོལ་བཏང་ཡོད་ཀྱང་། བཙོན་ཁང་དུ་མནར་གཅོད་དང་གཅར་རྡུང་དྲག་པོ་བཏང་བའི་རྐྱེན་གྱིས་ཁོང་སེམས་ཁམས་མི་བདེ་བ་གྱུར་ཡོད་པ་རེད། སྤྱིར་བོད་ཀྱི་ཆབ་སྲིད་བཙོན་པ་མང་པོ་རྒྱ་ནག་གཞུང་གི་བཙོན་ཁང་གི་དུས་བཀག་རྫོགས་མཚམས་གློད་གྲོལ་བཏང་རུང་། བཙོན་པ་མང་པོ་གི་གཟུགས་གཞི་ལ་ནད་འདྲ་མིན་ཕོག་པ་དང་། ཡང་ན་རུས་ཚོགས་མི་ལྡན་པ་ཆགས་ནས་སྐུ་ཚེ་རིང་པོ་འཚོ་གནས་ཐུབ་ཀྱི་མེད་པ་ལྟར། ཡེ་ཤེས་རྒྱ་མཚོ་ལགས་ཀྱང་བཙོན་ཁང་ནས་གློད་གྲོལ་ཐོབ་པའི་རྗེས་སུ། ལུས་སེམས་གཉིས་ཀ་ལ་དཀའ་ངལ་འཕྲད་པ་ཞིག་ཡིན་པ་བོད་མི་ཚོ་གིས་ཡིད་ཆེས་བྱེད་བཞིན་ཡོད་པ་རེད། ཡེ་ཤེས་རྒྱ་མཚོ་ལགས་ནི་རང་ལོ་50་ཡིན་པ་དང་ཕ་ཡུལ་རེབ་གོང་རྩེ་མོ་ཡང་སྟེང་སྡེ་བ་ནས་ཡིན་ཞིང་། དམ་པ་ཁོང་གི་ཕ་གི་མིང་ལ་ཀོ་ཏོ་དང་མ་གི་མིང་ལ་རྩེ་མོ་སྐྱིད་ཟེར་གྱི་ཡོད་འདུག་པ་དང་ཕ་འདས་གྲོངས་སུ་གྱུར་ཟིན་ཡོད་འདུག་ཨ་རིའི་སྙན་གྲགས་ཆེ་བོ་གི་ཨེ་མི་ཞེས་པ་གི་བརྙན་འཕྲིན་བྱ་དགའ་ཁྲོད་སྐད་སྒྱུར་དང་གནས་ཚུལ་ཚན་པ། ཨེ་མི་བྱ་དགའ་དེ་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ནང་ཡོད་པའི་བོད་པ་གི་བུད་མེད་དཀོན་མཆོག་སྒྲོལ་མ་ལགས་ལ་ཐོབ་ཡོད་འདུག་སྤྱི་ཟླ་5་པ་གི་ཚེས་4་ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ནང་ཨ་རིའི་སྙན་གྲགས་ཆེ་བོ་གི་བརྙན་འཕྲིན་གྱི་བྱ་དགའ་ཨེ་མི་ཞེས་པ་གི་ཐེངས་62་ཀྱི་བྱ་དགའ་སྤྲད་པ་གི་མཛད་སྒོ་ཚུགས་ཡོད་པ་དང་། ད་ལོ་ཨེ་མི་བརྙན་འཕྲིན་བྱ་དགའ་གི་ཁྲོད་སྐད་སྒྱུར་དང་གནས་ཚུལ་ཚན་པ་ཨེ་མི་དེ་བཞིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་ཡིན་པ་གི་བོད་པ་གི་བུད་མེད་དཀོན་མཆོག་སྒྲོལ་མ་ལགས་ཀྱིས་བཟོ་སྐྲུན་གནང་བ་གི་བརྙན་འཕྲིན་མུ་འབྲེལ་ལེ་ཚན་རོ་ལན་ཏོ་གི་ཐོབ་ཐང་ཞེས་པ་ཐོབ་འདུག་ཨེ་མི་བྱ་དགའ་ཐོབ་པ་གི་བརྙན་འཕྲིན་ལེ་ཚན་དེ་བཞིན་དཀོན་མཆོག་སྒྲོལ་མ་ལགས་ཀྱིས་ནིའུ་ཡོག་གི་གྲོང་ཁྱེར་ཚང་མའི་གཞིས་ཆགས་ལས་ཁུངས་ཀྱི་བརྙན་འཕྲིན་ལས་རིམ་ནང་ང་ཚོ་སྐད་ཆ་བཤད་ནིའུ་ཡོག་གི་གྲོང་ཁྱེར་ཞེས་པ་གི་ཆ་ཤས་ཤིག་ཡིན་པ་རེད། འདིའི་སྐོར་གྱི་ཞིབ་ཕྲ་གི་གནས་ཚུལ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཨེ་མི་བྱ་དགའ་ཐོབ་མཁན་དཀོན་མཆོག་སྒྲོལ་མ་ལགས་ལ་ཐད་ཀར་བཅར་འདྲི་ཞུས་པ་གཟིགས་རོགས་ཞུ། ཆོས་སྐྱིད་ལགས་ཐུགས་རྗེ་གནང་། ཨ་ནི་དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་ད་ལྟ་University of Virginia་ཟེར་བྱས་ད་ལྟ་ཝར་ཇི་ནི་ཡ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་Charlottesville་ནས་ད་ལྟ་དཀོན་མཆོག་སྒྲོལ་མ་ལགས་ཐད་ཀར་ང་ཚོ་Skype་བརྒྱུད་ནས་ཐུག་ཡོད། དཀོན་མཆོག་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། དཀོན་མཆོག་ལགས་ད་ལྟ་ཁྱེད་རང་ལ་ཡ་ཨ་ནི་We Speak New York City་ཟེར་བྱས་ཨ་ནི་བརྙན་འཕྲིན་གྱི་ནང་ལ་ཡ་ད་ལྟ་ཇུས་འགོད་དང་ད་ལྟ་བཟོ་སྐྲུན་འདི་ཕྱག་ལས་ཐོག་ལ་ཡ་ཨ་ནི་ཨེ་མི་བྱ་དགའ་ཅིག་རག་གནང་ཤག་བྱ་དགའ་དེ་ཅིག་བོད་པ་ཅིག་ལ་ཡ་ད་ལྟ་ཐེངས་གཉིས་པ་འདྲ་ཆགས་ཀྱི་ཡོད་ས་རེད། ནིའུ་ཡོག་གྲོང་ཁྱེར་ཁུལ་ལ་ཡ་ད་ལྟ་དེ་སྔ་2017་ལ་དེ་འདྲ་ཅིག་རག་གནང་པ་བྱུང་ཡོད་རེད། ད་འདི་བྱ་དགའ་དེ་གནད་འགག་ཆེ་ལོས་འདྲ་ཅིག་ག་འདྲ་ཅིག་ངོས་འཛིན་གནང་གི་ཡོད་ན་ལགས། འོ་ལགས། ད་དེ་བྱ་དགའ་དེ་ངའི་ད་Emmy Award་ཁོ་རང་ལ་ད་གནས་སྟངས་མང་པོ་ཡོད་རེད་བ་ལགས། ཨ་ནི་Emmy Award་དེ་དེ་ད་དེ་New York Region, Tri-State Region་ལ་དེ་འདྲའི་གློག་བརྙན་བཟོ་ཡས་ད་news broadcast་ཁོང་ཚོ་ལ་ད་award་བྱས་ད་ལས་ཀ་ཡག་པོ་བྱས་དེ་ཚོ་ལ་award་བྱས་ཆེད་དུ་ག་ལ་ཐུག་ཡོད་རེད་ལགས། ཨ་ལས་ལགས་སོ། དེ་ད་དེའི་བྱ་དགའ་དེ་ཁྱེད་རང་ལ་ཡ་ད་ལྟ་ཐོབ་མ་ཐག་པ་ཆགས་འདུག་གི་འདུག་ཨ་ནི་ཅིག་བོད་པ་ཅིག་ལ་ཡ་དེ་འདྲའི་ཐེངས་མ་གཉིས་རག་གནང་ཡ་འདི་ཅིག་བོད་པའི་གི་གནད་དོན་རེད། ད་ལྟ་ཨ་མི་རི་ཀའི་ནང་ལ་ཡ་ད་བོད་པ་མང་པོ་ཞིག་ཡོད་རེད། ཨ་ནི་དེ་གལ་ཆེ་ལོས་ག་འདྲ་འདྲ་པོ་ཅིག་གཟིགས་འདུག་ལགས། ད་བོད་པ་ཡིན་པ་ཙང་ལ་ད་བོད་པ་ལ་རག་འདུག་ག་ལ་ད་དཔེ་དགའ་བསུ་འདྲ་བོ་གོ། ཨ་ནི་ཡང་ང་ཚོ་ད་བོད་པ་ད་ལྟ་གཞོན་གཞོན་དེ་འདྲ་མང་པོ་ཡོད་རེད་བ། ཨ་ནི་ཚང་མ་སློབ་སྦྱོང་ཡག་པོ་བྱས་ལས་ཀ་ཡག་པོ་བྱེད་གནང་གི་འདུག་ཨ་ནི་ད་ང་ཐེངས་གཉིས་པ་འདྲ་བོ་རེད། ཨ་ནི་ད་ལྟ་ད་མ་འོངས་པ་ལ་ཡང་ཐེངས་མང་པོ་ཅིག་ཡོང་ཡས་རེ་བ་དང་རེ་བ་ཡོད། ཨ་ནི་དེའི་ཆེད་དུ་ངས་ད་ང་ཚོ་ལ་དེ་གོ་སྐབས་དེ་རག་འདུག་ག་ལ་ངས་བོད་ཆས་གོན་ཡས་དེ་རྒྱུ་མཚན་དེ་དེ་ཡིན། བོད་པ་ཡོད་འདུག་ག་ལ་ང་བོད་པ་ཡོད་ཟེར་བོད་མི་ཡོད་ཟེར་སྤོབས་པ་དེ་ཁྱེར། ཨ་ནི་ང་གི་ཅིག་བྱེད་རྒྱུ་མཐོང་ནས་གཞོན་གཞོན་གཞན་པ་དེ་ཚོ་ཁོ་ཚོ་བྱེད་ཐུབ་ན་ཟེར་དེའི་རེ་བ་གི་ཨ་ནི་ད་མི་ཚེ་ལ་དེ་འདྲའི་ཆགས་ཡས་རེ་བ་དང་རེ་བ་ཡོད། ལགས་སོ། དཀོན་མཆོག་སྒྲོལ་མ་ལགས། ད་ལྟ་ཁྱེད་རང་2005་ལ་ཡ་ངས་གོ་ཐོས་བྱས་པ་ཡིན་ན་ཨ་མི་རི་ཀ་ནང་འབྱོར་གནང་ཡིན་པ་འདྲ། དང་པོ་ཁྱེད་རང་ག་པར་འཁྲུངས་པ་རེད། ཨ་ནི་ཅིག་གསར་འགྱུར་བརྒྱུད་ལམ་རེད། དེ་འདྲའི་གློག་བརྙན་གྱི་བརྒྱུད་ལམ་རེད། དེ་འདྲའི་ཐོག་ལ་ཡ་ཕྱག་ལས་གནང་ཡག་གི་བསམ་བློ་དེ་ག་འདྲས་སེ་འཁོར་གནང་སོང་། ང་སྐྱེས་ས་དེ་ནེ་པཱལ་ལ་རེད་ལགས། ཨ་ནི་ང་ཆུང་ཆུང་སྐབས་ནས་ཡང་Catholic་སློབ་གྲྭ་ལ་འགྲོ་ཡིན་པ། Convent། ཨ་ནི་ཡེ་ཤུ་མེད་ན་གི་འོང་ལགས། Convent་སློབ་གྲྭ་ལ་འགྲོ་དུས་ཁ་ལ་ད་ང་བོད་པ་ང་གཅིག་པོ་མ་གཏོགས་བོད་པ་གཞན་པ་ཡོད་མ་རེད་ངའི་འཛིན་གྲྭ་ལ། ཨ་ནི་མེད་ན་ང་ཆུང་ཆུང་ནས་ང་བོད་པ་ཡིན་ཟེར་ནས་ཞེ་པོ་སྤོབས་པ་ཡོད། ཨ་ནི་བོད་སྐད་བསླབ་ཡས་དེ་སོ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 ་རང་དཀའ་ལས་བརྒྱབ་ནས་བོད་སྐད་ཏོག་ཙམ་བསླབ་ག་བྱས་ཡིན། ཨ་ནི་ད་ལྟ་ཡང་བོད་སྐད་གཙང་མ་ཅིག་བསླབ་མ་ཐུབ་ན་ཡང་ཉི་མ་རྟག་པར་བོད་སྐད་འདྲ་བོ་སྦྱང་། དཔེ་ཆ་དེ་ཚོ་སྦྱང་། བོད་སྐད་ཅིག་སྦྱང་ཡས་ལ་ཅིག་དཀའ་ལས་འདྲ་བོ་བརྒྱབ་ཀྱི་ཡོད། ཨ་ནི་ཨ་རི་སླེབས་དུས་ཁ་ལ་ངས་ཨ་རི་སླེབས་དུས་ཁ་ལ་ང་ལ་སྲིད་ལ་ལས་ཀ་བྱེད་ཞེ་པོ་དབྱིངས་ངོ་ཡོད་ཆུང་ཆུང་ནས་རང་། ཨ་ནི་སློབ་གྲྭ་ཚར་ར་དང་ངས་Mayor's Office་ལ་ལས་ཀ་འགོ་ཚུགས་ཡིན། ལགས། གྲོང་ཁྱེར་སྤྱི་ཁྱབ་ལས་ཁུངས་ཀྱི་ད་ལྟ་འདིར་བ་ལ་གྲོང་ཁྱེར་གྱི་ད་ལྟ་སྤྱི་ཁྱབ་པའི་ལས་ཁུངས་ཆགས་ཡོད་རེད་བ་ལགས། འོ་ལགས། སློབ་གྲྭ་ཚར་ནས་དེ་ང་ཚོ་དེ་Mayor's Office་ལ་ལས་ཀ་འགོ་ཚུགས་དུས་ཁ་ལ་དེ་དུས་ཁ་ནས་རང་ང་ལ་གློག་བརྙན་ལ་ལས་ཀ་བྱེད་གོ་སྐབས་ཅིག་རག་ཨ་ནི་དེ་གློག་བརྙན་དེ་ཨིན་ཇི་མ་ཤེས་མཁན་སྐྱབས་བཅོལ་བ་ཁོང་ཚོ་ལ་ཨིན་ཇི་བསླབ་ཡས་དང་། ཨ་ནི་སོ་སོ་ལ་ཁྲིམས་དང་ཐོབ་ཐང་ག་རེ་ཡོད་ཧ་གོ་ཡས་ལ་དེ་གློག་བརྙན་ཅིག་བཟོ་ཡས་གོ་སྐབས་ཅིག་རག་སོང་ལགས། ཨ་ནི་དེ་སྐབས་ཚར་ནས་ཨ་ནི་ངས་དེ་གློག་བརྙན་བཟོ་ཡས་དེ་ལས་ཀ་དེ་འགོ་བཙུགས་ཀྱི་ཡིན། ཆུང་ཆུང་ལ་ཡང་གློག་བརྙན་བཟོ་གི་ཡིན་ཟེར་ནས་དེ་འདྲའི་དབྱིངས་འདྲ་བོ་མེད། ང་སྲིད་ལ་ལས་ཀ་བྱེད་ཀྱི་ཡིན། སྐྱབས་བཅོལ་ཐོབ་ཐང་ལ་ལས་ཀ་བྱེད་ཀྱི་ཡིན་ཟེར་ནས་དེ་ང་བསམ་ཚུལ་ཡོད་མ་གཏོགས་ཡང་གློག་བརྙན་བཟོ་གི་ཡིན་ཟེར་ནས་དེ་འདྲའི་བསམ་བློ་མེད། མེད་ན་དེ་གོ་སྐབས་རག་དུས་ཁ་ལ་ཨ་ནི་ད་ལྟ་དེ་ལས་ཀ་དེ་དེ་འདྲ་ཞིག་ཆགས་པ་རེད། ད་ཁྱེད་རང་གིས་ད་ལྟ་གློག་བརྙན་བཟོས་གནང་ཡག་འདི་དང་ཨ་ནི་ཅིག་ད་ ད་ཨ་མི་རི་ཀ་ནང་ལ་ཡ་ཨ་ནི་མི་རིགས་སྣ་ཚོགས་ད་དུ་བ་ལ་ཡ་ཚུར་སྐྱབས་བཅོལ་ཞུས་བྱས་ཕེབས་མཁན་ཚོ་དང་ཐད་ཀར་འབྲེལ་བ་དེ་འདྲས་ཆགས་འདུག་ཨ་ནི་ཅིག་སྐྱབས་བཅོལ་བའི་གི་གནས་བབ་དང་དེ་འདྲའི་ཐོག་ལ་ཡ་ཁྱེད་རང་གི་གཟིགས་ཚུལ་ག་རེ་བྱུང་སོང་། གློག་བརྙན་གྱི་བརྒྱུད་ནས་ཁྱེད་རང་གསར་པ་མཁྱེན་རྟོགས་བྱུང་བ་དེ་འདྲ་ག་རེ་བྱུང་ན་ཡོད་ན། ད་སྐྱབས་བཅོལ་པ་ད་ང་ཚོ་ཨ་རི་ལ་ད་Land of the Free ལབ་ཀྱི་ཡོད་རེད། ཨ་ནི་ང་ཚོ་སྐྱབས་བཅོལ་པ་ད་ལུང་པ་མང་པོ་ནས་སྐྱབས་བཅོལ་པ་མང་པོ་ཅིག་ཡོད་རེད། མེད་ན་ད་ལྟ་ཏེས་ད་དུས་ཚོད་འདི་ལ་སྐྱབས་བཅོལ་པ་ཐོབ་ཐང་འདི་ལ་ལས་ཀ་ཤུགས་ཆེན་པོ་བྱེད་ཡས་ཅིག་དུས་ཚོད་ཅིག་སླེབས་ཀྱི་འདུག་ཨ་ནི་འདི་བསམ་དུས་ག་ལ་ང་ཚོ་འདི་གློག་བརྙན་བཟོ་དུས་ག་ལ་སྐྱབས་བཅོལ་པ་ཐོབ་ཐང་ལ་གཅིག་པོ་མེད་པ་དེ་སྐྱབས་བཅོལ་པ་ཁོང་ཚོ་གི་སྒྲུང་དེ་ཚོ་བསམ་ནས་ཨ་ནི་ང་ཚོ་གློག་བརྙན་མི་འདྲ་བ་ཁག་བདུན་བཟོས་ཡོད་རེད། ཨ་ནི་གློག་བརྙན་གཅིག་ལ་ཡང་ང་ཚོ་ཚེ་འདི་ལ་ཡང་Sonam's Mom ཟེར་ནས་Immigrant Rights སྐབས་ལ་སྐྱབས་བཅོལ་གྱི་ཐོབ་ཐང་ཁོ་རང་སྐབས་ལ་གློག་བརྙན་གཅིག་མིང་ལ་Sonam's Mom ཟེར་ནས་བོད་པའི་ཨ་མ་ལགས་དང་བོད་པའི་actor གཅིག་བཞག་ནས་ང་ཚོ་གློག་བརྙན་དེ་འདྲ་གཅིག་བཟོ་བ་ཡིན། ལགས་སོ་ལགས་སོ། ད་ལྟ་ཁྱེད་རང་ཨ་ནི་Charlottesville ལ་ཡ་ཝར་ཇི་ནི་ཡ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནང་ལ་ཡ་ཁྲིམས་ཀྱི་སློབ་སྦྱོང་གནང་གི་ཡོད་རེད་གསུང་གི་འདུག་ཨ་ནི་ཡང་གཅིག་ཕྱོགས་གཅིག་ནས་ཁྱེད་རང་གློག་བརྙན་དང་དེ་འདྲའི་ཐོག་ལ་རེད། སྐྱབས་བཅོལ་བའི་གནས་བབ་དང་དེ་འདྲའི་ཐོག་ལ་ཡ་ཨ་ནི་ཅིག་ཕྱག་ལས་ཀྱི་ཐོག་འབྲེལ་བ་བྱུང་བ་རེད། ད་ལྟ་ཁྲིམས་ཀྱི་ཐོག་ལ་ཡ་སློབ་སྦྱོང་གནང་ཡ་དང་དེ་འདྲའི་གི་ཡང་འདི་གཉིས་བར་ལ་ཁྱེད་རང་འབྲེལ་བ་འདྲ་པོ་ཅིག་ག་རེ་གཟིགས་ཀྱི་ཡོད་ན། ད་འོང་ལ་ངས་ལབ་ཡ་འདྲ་ང་ཆུང་ཆུང་ནས་ད་ཁྲིམས་དང་སྲིད་ལ་ལས་ཀ་བྱེད་ད་སྐྱབས་བཅོལ་ཐོབ་ཐང་ལ་ལས་ཀ་བྱེད་ཞུ་རེ་བ་ཡོད། ཨ་ནི་འདི་སྐབས་ལ་ད་གློག་བརྙན་བཟོ་ཡས་གོ་སྐབས་ཅིག་རག་སོང་། མེད་ན་གློག་བརྙན་བཟོ་དུས་ཁ་ལ་ཡང་ང་ཚོ་topics འདི་ཚང་མ་སྐྱབས་བཅོལ་ཐོབ་ཐང་། ལས་མེད་ཐོབ་ཐང་། འོ་འདི་ལ་ཨ་ནི་ང་ཚོ་གློག་བརྙན་འདི་བཟོ་བ་རེད། ཨ་ནི་ད་ལྟ་ངའི་སློབ་གྲྭ་འདི་ཁྲིམས་སློབ་གྲྭ་ཡིན་ན་ངས་ཁྲིམས་ཚར་ནས་ད་ངའི་ལས་ཀ་བྱེད་ཡས་རེ་བ་དེ་ཡང་སྐྱབས་བཅོལ་ཐོབ་ཐང་སྐོར་ལ་རང་worker rights, working families ང་ཚོ་ད་ངའི་ཨ་མ་ལགས་ཡིན་ན་ད་དེར་སྐྱེས་ཚར་དུས་ཁ་ལ་ཨ་མ་ལགས་ཀྱི་སྤུ་གུ་གཞན་པ་དེ་འདྲ་བལྟས་ནས་ད་ང་ལ་བསྐྱངས་པ་རེད། ཨ་ནི་ད་ངའི་ཨ་མ་ལགས་འདྲ་བོ་family ང་ཚོ་working class family ཁོང་ཚོ་ལ་ང་ཚོ་ཐོབ་ཐང་ལ་ལས་ཀ་བྱེད་ཀྱི་དེ་རེ་བ་བྱས་ནས་ད་ལྟ་ང་དེ་ཁྲིམས་སློབ་གྲྭ་ལ་ཡོད། ལགས་སོ། སྤྱིར་བཏང་ནས་ཁྱེད་རང་གི་སློབ་སྦྱོང་གནང་ཡག་དང་ཨ་ནི་ཅིག་ད་ད་ལྟའི་བྱ་དགའ་རག་པ་དེ་གའི་ཚང་མ་ལོག་དང་སྐྱབས་བཅོལ་བའི་གནས་བབ་དང་འབྲེལ་བ་འདུག་སོ་སོ་རང་ཉིད་ཨ་ནི་སྐྱབས་བཅོལ་བ་ཅིག་ཡིན་པའི་ཆ་ནས་ཨ་ནི་ཨ་མི་རི་ཀའི་གི་སྤྱིར་བཏང་ནས་ད་ས་ཁུལ་འདི་ད་གིན་གོང་དུ་ཁྱེད་རང་གསུངས་པ་ནང་བཞིན་ད་སྐྱབས་བཅོལ་བ་ལ་ཡ་ཞེ་པོ་ཅིག་གི་ཨ་ནི་བཀའ་དྲིན་ཆེན་པོ་ལུང་པ་ཅིག་ཆགས་ཀྱི་ཡོད་རེད་གསུངས་པ་རེད། མ་འོངས་པ་ད་དུང་ཨ་ནི་འདིའི་ཐོག་ལ་ཡང་ཕྱག་ལས་གནང་ཐུབ་ཡག་དང་ཡང་ཅིག་སྤྱི་ཚོགས་ཀྱི་ཞབས་ཞུ་གསར་པ་དེ་འདྲས་རིག་པ་བཏོན་གནང་ཡག་འདྲ་བོ་དེ་འདྲས་ག་རེ་ག་རེ་རེད་གཟིགས་ཀྱི་ཡོད་ན། ད་མ་འོངས་པ་ལ་ང་ཡང་སྐྱབས་བཅོལ་པ་ཐོབ་ཐང་ཁོ་རང་ལ་ཡང་refugee rights སྐོར་འདྲ་བོ་ད་ང་ཚོ་སྐྱབས་བཅོལ་པ་refugee ཁོ་རང་ལ་rights འདྲ་བོ་ཨ་ནི་ང་ཚོ་ཡང་ད་ང་ཚོ་བོད་པ་ཁོ་རང་ལ་ཡང་ང་ཚོ་བོད་པའི་topic ལ་བལྟ་ན་སློབ་སྦྱོང་བྱེད་རྒྱུ་མང་པོ་ཡོད་རེད། མེད་ན་ང་ཚོ་ཡང་ལོ་ཆེ་དེ་ཚོ་དཔེ་དཀའ་ལས་བརྒྱབ་མང་པོ་ཅིག་nanny ལས་ཀ་བྱེད་གནང་གི་ཡོད་རེད། housekeeper ལས་ཀ་བྱེད་གནང་གི་ཡོད་རེད། ཨ་ནི་སོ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 ་དང་དེ་རེད་པ་ལོ། འོ་ལ། ཨ་ནི་སོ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 ་ཐོབ་ཐང་དེ་ག་རེ་ཡིན་པ་མཚམས་མཚམས་ལ་ན་དུས་ཁ་ལ་ཐོབ་ཐང་ག་རེ་རག་གི་ཡོད་རེད། མཚམས་མཚམས་ལ་ཡང་སྦྱིན་བདག་གི་པེ་ཤ་དེ་འདྲ་དུས་ཚོད་ལ་མ་སྤྲད་ན་ཐོབ་ཐང་ག་རེ་ཡོད་དེ་ཧ་གོ་གི་ཡོད་མ་རེད། དེ་ཁྲིམས་ཐོག་ནས་ངས་ལས་ཀ་ཅིག་ཤུགས་ཆེན་པོ་ཅིག་བྱེད་ཐུབ་ན་སོ་སོ་སྐྱིད་སྡུག་ལ་ཕན་ས་རེད། ཨ་ནི་ཡང་གཞན་པ་སྐྱབས་བཅོལ་ཚང་མ་ལ་ཕན་ས་རེད་བསམ་ནས་འོ་དེ་ལས་ཀ་བྱེད་ཁྲིམས་ཕྱོགས་ནས་དེ་ལས་ཀ་བྱེད་དེ་དཀའ་ལས་ཅིག་བྱེད་ཀྱི་ཡོད་ལ། ལགས་ལགས་སོ། ད་ཁྱེད་རང་གིས་ད་ལྟ་སློབ་སྦྱོང་གནང་ཡག་དང་ཨ་ནི་ཕྱག་ལས་དེ་གའི་ཚང་མ་ལོ་སྤྱི་ཚོགས་ཞབས་ཞུ་དང་ཐད་ཀར་འབྲེལ་བ་འདུག་ལྷག་པར་དུ་ཨ་ནི་སྐྱབས་བཅོལ་བ་དང་འབྲེལ་བ་དེ་འདྲ་ཆགས་བསྡད་ཀྱི་འདུག་བྱེད་དུས་ཙམ་པ་ཨ་ནི་ཁྱེད་རང་གི་མ་འོངས་པའི་ཕྱག་ལས་དེ་གའི་དེ་ལམ་འགྲོ་ཡོང་བ་ལ་ཡང་ང་ཚོས་སྨོན་འདུན་ཞུ་གི་ཡོད། ང་ཚོའི་ལས་རིམ་འདིའི་ཐོག་ཕེབས་པ་དཀོན་མཆོག་སྒྲོལ་མ་ལགས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ། དཀོན་མཆོག་སྒྲོལ་མ་ལགས་སྤྱི་ལོ་2005ལོ་ལ་རྒྱ་གར་ནས་ཨ་རིའི་ནང་འབྱོར་བའི་བོད་མི་སྐྱབས་བཅོལ་བ་ཞིག་ཡིན་པ་དང་། དེང་སྐབས་ཨ་རིའི་ཝིར་ཇི་ནི་ཡ་གཙུག་ལག་སློབ་གྲྭ་གི་ནང་ཁྲིམས་ལུགས་སློབ་སྦྱོང་གནང་གི་ཡོད་པ་དང་། དེ་གི་སྔོན་ཁོང་དབྱིན་ཇིའི་ཨོག་སི་ཕོར་ཌི་གཙུག་ལག་སློབ་གྲྭ་གི་རྒྱལ་སྤྱིའི་འབྲེལ་ལམ་སྡེ་ཚན་ནས་སློབ་ཐོན་གནང་ཡོད་པ་རེད། འདི་ལོ་རྒྱ་གར་རྒྱལ་ཡོངས་འཛིན་རིམ་12ཀྱི་ཡིག་རྒྱུགས་གྲུབ་འབྲས་ནང་བོད་ཀྱི་སློབ་གྲྭ་གི་སློབ་མ་1133འཛུལ་ཞུགས་བྱས་པའི་ཁོངས་ནས་སློབ་མ་1100ཐམ་པ་ཡིག་རྒྱུགས་འཕྲོད་ཡོད་པ་དང་། འདི་ལོ་བོད་ཀྱི་སློབ་གྲྭ་སྤྱི་ཡོངས་ཀྱི་རྒྱུགས་འཕྲོད་བརྒྱ་ཆ་སྔ་ལོ་དང་བསྡུར་ན་བརྒྱ་ཆ་1.44འཕར་ཡོད་པའི་སྐོར། བོད་མི་གི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཤེས་རིག་ལས་ཁུངས་ཀྱི་དྲུང་འཕར་འཇིགས་མེད་རྣམ་རྒྱལ་ལགས་ཀྱིས་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་CBSEགི་འཛིན་རིམ་12ཀྱི་རྒྱལ་ཡོངས་ཡིག་རྒྱུགས་ཀྱི་གྲུབ་འབྲས་སྤྱི་ཟླ་5པ་གི་ཚེས་2ཉིན་གསལ་བསྒྲགས་བྱས་པའི་ནང་གོང་ཞུས་འདི་དག་བཞིན་བཀོད་པ་དང་། མ་ཟད་གནས་ཚུལ་བཀོད་པའི་ནང་ཡིག་རྒྱུགས་བསྐྱར་དུ་གཏོང་དགོས་པའི་སློབ་མ་28དང་ཡིག་རྒྱུགས་འཕྲོད་མེད་པའི་སློབ་མ་ལྔ་ཡོད་ཅིང་། འདི་ལོ་སྤྱི་ཡོངས་རྒྱུགས་འཕྲོད་ཀྱི་བརྒྱ་ཆ་ནི་97.8ཡིན་པ་གསུངས་འདུག་རྒྱ་གར་བྱང་ཤར་ཀ་ལོན་སྦུག་ནང་སྐུ་འོག་གི་སྤྱི་འབོར་སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་གིས་ལོ་ངོ་50ལྷག་སོང་བའི་ཐུག་པ་བཟོ་གྲྭ་ལ་མེ་སྐྱོན་བྱུང་ཡོད་པ་རེད་འདུག་ཕྱི་ཚེས་4གི་མཚན་མོ་ཆུ་ཚོད་9པ་ཡན་ཙམ་ལ་ཀ་ལོན་སྦུག་ མི་ལི་རྗེས་པ་གི་ནང་རྟེན་གཞི་བྱས་པའི་སྐུ་འོག་གི་ཆེན་པོ་སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་གི་སྟག་རྩེ་གཟིམ་ཤག་གི་ཉེ་འཁྲིས་སུ་ཆགས་པའི་སྐུ་ངོ་སྐུ་སྒེར་གྱི་ཐུག་པ་གི་བཟོ་གྲྭ་ལ་མེ་ལྕེ་འཚངས་ཏེ་ལོ་རྒྱུས་རང་བཞིན་ལྡན་པའི་ཐུག་པ་གི་བཟོ་གྲྭ་ལ་མེ་ལྕེ་འཚངས་ཡོད་པ་ཀ་བློན་སྦུག་ས་གནས་འགོ་འཛིན་བསྟན་འཛིན་ཟླ་སྒྲོན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། གནས་ཚུལ་དེ་ཐོན་རྗེས་སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་གིས་ཚང་མ་ལ་སེམས་ཁྲལ་མ་གནང་རོགས། བཟོ་གྲྭ་འདི་ལོ་ངོ་50་ལྷག་ཚང་བའི་ཁང་པ་རྙིང་པ་ཞིག་ཡིན་པས་གཅིག་བྱས་ན་བཟོ་ཡག་གི་དུས་ཚོད་སླེབས་པ་ཡིན་ནའང་གང་ལྟར་ཁང་པ་འདི་མེ་ལ་ཚིག་པའི་ཞོར་ལ་ག་ལེ་ག་ལེ་ཁང་པ་གསར་རྒྱག་གནང་རྒྱུ་གི་ཐབས་ཤེས་གནང་གི་ཡིན་ཞེས་གསུངས་འདུག་བཟོ་གྲྭ་དེ་གི་ནང་ཡུལ་མི་ལས་ཀ་བྱེད་མཁན་མི་གྲངས་12་ཙམ་ཡོད་པ་དང་བཟོ་གྲྭ་མེ་ཚིག་པ་དེ་གིས་མི་ལ་མེ་སྐྱོན་བཟོས་མེད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནང་སྦེལ་ཀོབ་པའི་བོད་ཕྲུག་ཁྱིམ་སྡེ་གི་ཁང་ཚན་ནང་ཁུལ་གྱི་སློབ་ཕྲུག་ཚོ་གི་བར་ལ་ལྷ་མོ་འཁྲབ་སྟོན་འགྲན་བསྡུར་ཐེངས་དང་པོ་གནང་ཡོད་པའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་གི་རེད། དེ་ཡང་ཟླ་བ་འདིའི་ཕྱི་ཚེས་4་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་བོད་ཕྲུག་ཁྱིམ་སྡེའི་ནང་དེ་སྔ་དང་མི་འདྲ་བར་ད་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་གཞིར་བཟུང་གིས། བོད་པའི་ཐུན་མོང་མིན་པའི་ལྷ་གཞུང་གི་ནང་ཆོས་སྲིད་ཟུང་འབྲེལ་གྱི་བསླབ་བྱ་བཟང་པོ་བསྟན་པ་རྣམས་ཀྱི་ཐོག་གོ་རྟོགས་དང་འབྲེལ་རིག་གཞུང་བཟང་པོ་དེ་ཉིད་མི་ཉམས་རྒྱུན་འཛིན་ཡོང་རྒྱུ་དམིགས་ཏེ། ད་ལོ་ཁྱིམ་སྡེ་དེའི་ཁང་ཚན་བཞིའི་སློབ་ཕྲུག་ནང་ཁུལ་བར་ལ་བོད་ཀྱི་ལྷ་མོའི་གཞུང་གི་ནང་ཚན་གཟུགས་ཀྱི་ཉི་མའི་འཁྲབ་སྟོན་གྱི་འགྲན་བསྡུར་གནང་སོང་ལ། སྐབས་དེར་ཁྱིམ་སྡེ་དེའི་རིག་གཞུང་ཚོགས་པའི་ཚོགས་གཙོ་སློབ་དགེ་པད་མ་ལྷུན་གྲུབ་ལགས་ཀྱིས་འཁྲབ་སྟོན་དེའི་དགོས་དམིགས་སྐོར་ངོ་སྤྲོད་གནང་སྐབས། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷ་མོའི་རིག་གཞུང་ལ་ཐུགས་སྣང་གིས། རིག་གཞུང་དེ་ཉིད་མི་ཉམས་རྒྱུན་འཛིན་བྱ་རྒྱུར་ལམ་སྟོན་བཀའ་སློབ་ཕེབས་པ་ལྟར། དེང་སྐབས་ལྷ་མོའི་འཁྲབ་སྟོན་པ་རྒན་རབས་རྣམས་རྫོགས་འགྲོ་གི་ཡོད་དུས། བོད་རིགས་ན་གཞོན་རྣམས་ཀྱིས་རིག་གཞུང་དེ་རྒྱུན་འཛིན་ཡོང་རྒྱུའི་ཆེད་འཁྲབ་སྟོན་དེ་བཞིན་གོ་སྒྲིག་གནང་བ་བཞིན་པ་གསུངས་གནང་སོང་། ད་ནང་བཞིན་གྱི་༸གོང་ས་མཆོག་གིས་ཡང་ལྷ་མོ་དེ་ལ་ཞེ་དྲག་གི་ཐུགས་སྣང་དང་རྩ་ཆེན་པོ་ཞེ་པོ་ཅིག་བརྩིས་ནས་ཞེ་པོ་ཅིག་ཉར་ཚགས་གནང་དགོས་ཀྱི་བཀའ་སློབ་རབ་དང་རིམ་པ་ཕེབས་གནང་ཡོད་རེད། ད་ད་ལྟའི་དུས་ཚོད་ལ་ཆ་བཞག་པ་ཡིན་ན། ལྷ་མོ་འཁྲབ་མཁན་མང་ཆེ་ཞིག་དགུང་ལོ་ཡར་ལ་ཕེབས་བསྡད་པ་རེད། འདི་ང་ཚོས་རྒྱུན་འཛིན་བྱེད་དགོས་ཏེ་ང་ཚོ་ལྡོག་ཏུ་མེད་པའི་གི་གཞོན་སྐྱེས་དེ་ཚོ་གི་ལས་འགན་ཡིན་ཙང་། བོད་ཕྲུག་ཁྱིམ་སྡེའི་སློབ་མ་ཚོ་ལ་གནའ་དེང་ཟུང་འབྲེལ་གྱི་འདབ་གཤོག་གཉིས་ལྡན་གྱི་ཤེས་ཡོན་སློབ་སྦྱོང་སྤྲོད་རྒྱུའི་ཆེད། རིག་གཞུང་འཁྲབ་སྟོན་གྱི་འགྲན་བསྡུར་དེ་ནི་ལས་འགུལ་ཆ་ཤས་གལ་ཆེན་ཞིག་ཡིན་ཀྱང་། དེ་ནི་དེ་སྔོན་ལོ་ལྟར་ཁྱིམ་སྡེ་དེའི་ཁང་ཚན་ནང་ཁུལ་གྱི་སློབ་ཕྲུག་ཚོའི་བར་ལ་བོད་པའི་ཡུལ་ལུང་ཁག་གི་གཞས་སྣ་འཁྲབ་སྟོན་གྱི་འགྲན་བསྡུར་གནང་གི་ཡོད་ཀྱང་། ད་ལོ་ལྷ་མོའི་འཁྲབ་སྟོན་གྱི་འགྲན་བསྡུར་གནང་སྐབས། སློབ་ཕྲུག་ཚོ་ལ་སྦྱོང་བརྡར་བྱ་རྒྱུ་ཁག་པ་དང་དུས་ཚོད་མང་བ་འགོར་བ་སོགས་ཀྱི་དཀའ་ངལ་མང་པོ་ཞིག་བྱུང་ཡོད་ན་ཡང་། བོད་རིགས་ན་གཞོན་རྣམས་ཀྱི་ཁྲོད་བོད་པའི་ལྷ་མོའི་སྒྱུ་རྩལ་ཐོག་དོ་དབྱིངས་ཀྱི་རིག་གཞུང་དེ་མི་ཉམས་རྒྱུན་འཛིན་ཡོང་རྒྱུར་རེ་བ་བཅངས་པ་བཞིན་སྐོར་འགྲེལ་བརྗོད་གནང་གི་འདུག་ད་དེང་སང་གཞོན་སྐྱེས་ནང་ལོགས་ལ་ནི་མི་མང་པོ་ཅིག་ལ་ད་གཞོན་སྐྱེས་མང་པོ་ཅིག་ནི་ལྷ་གཞུང་ལ་ད་དབྱིངས་བསླབ་དུས་ཙམ་པ་ལ་ནི་ང་རང་ཚོ་ངོས་ནས་ནི་སློབ་ཕྲུག་ངོས་ནས་ནི་ལྷ་གཞུང་ཞིག་འཁྲབ་བྱས་ནི་རྗེས་མ་གི་ད་མ་འོངས་བོད་ཀྱི་སོན་རྩ་རྣམ་པ་ལ་ནི་ལྷ་གཞུང་དེ་ལ་ནི་གོ་བ་སྤེལ་ཡ་དང་ནི་གོ་རྟོགས་སྤེལ་ཡ་དང་དབྱིངས་ཞུ་ཡ་ཆེད་དུ་ནི་ང་ཚོ་སློབ་གྲྭའི་ད་ངོས་ནས་ནི་རེ་བ་དེ་འོང་དེ་ཡིན་ན་ཞུ། སྦེལ་ཀོབ་ལྷ་མོའི་ཚོགས་པའི་འཁྲབ་སྟོན་པ་རྣམ་པས་བོད་ཁྱིམ་སློབ་མ་རྣམས་ལ་དུས་ཡུན་ཟླ་བ་གཅིག་གི་རིང་ལྷ་མོའི་འཁྲབ་སྟོན་གྱི་སྦྱོང་བརྡར་གནང་ཡོད་ཅིང་། ད་རིང་འཁྲབ་སྟོན་དེ་གཟིགས་མོར་ས་གནས་ཀྱི་ལས་སྣེ་རྣམ་པ་གཙོས་པའི་མི་མང་མི་ཉུང་བ་ཞིག་གཟིགས་མོར་ཕེབས་གནང་འདུག་པ་ལྟར། གཟིགས་མོ་བ་ཨ་པེ་ཏོ་ལགས་ཀྱིས་གསུངས་ན། བཙན་བྱོལ་ནང་གི་བོད་མི་མི་རབས་གསུམ་པའི་ནང་སླེབས་པའི་ད་ལྟའི་བོད་ཕྲུག་ཁྱིམ་སྡེའི་སློབ་མ་ཚོས་རང་གི་རིག་གཞུང་མི་ཉམས་རྒྱུན་འཛིན་གནང་བར་ལེགས་གསོལ་བསྔགས་བརྗོད་གནང་གི་འདུག་སྔོན་མ་59་ནས་ཡོང་བ་བྱ་བ་མི་དེ་ག་དེ་ནི་སློབ་པ་དགེ་རྒན་བྱེད་མཁན་ཚང་མ་ད་རྒས་ཤིང་ད་ད་ནི་དེ་ནི་རྒྱ་གར་ནང་ལ་ཡང་ཨང་གཉིས་པ་དེ་ནི་ཅིག་དེ་ཚོ་ད་རྒས་འགྲོ་གི་རེད། ད་ད་ལྟ་དེང་དུས་ཨང་གསུམ་པ་དེ་ག་ལ་འགྲོ་དུས་ད་ནི་ད་བོད་ཁྱིམ་ནང་ལ་དངོས་གནས་དྲང་གནས་སྤུ་གུ་ཨ་བ་ཚོ་ད་དཔེ་མི་སྲིད་འདུག་སོ་སོའི་རིག་གཞུང་དེ་མ་ཉམས་པ་གོང་འཕེལ་ལ་ཡོང་ཡག་གི་ཡ་ད་དཔེ་མི་སྲིད་ཡག་པོ་འདུག་བསམ། ད་ངས་ཀྱི་མཐོང་ཚུལ་འདྲ་པོ་ཅིག་ལ་དེ་འདྲས་ཞིག་འདུག་ལ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། མཉམ་འབྲེལ་རྒྱལ་ཚོགས་ཀྱི་འཛུགས་སྐྲུན་ཡར་རྒྱས་ཚོགས་ཆུང་གི་ཚོགས་འདུའི་ཐོག་བོད་དོན་གླེང་འདུག་སུད་སི་གི་གྲོང་ཁྱེར་ཇི་ནི་ཝ་ནང་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འཛུགས་སྐྲུན་ཡར་རྒྱས་ཚོགས་ཆུང་ནས་འཛུགས་སྐྲུན་ཡར་རྒྱས་གོང་འཕེལ་གྱི་ལས་དོན་མཛད་ཚུལ་ཐད་བསྐྱར་ཞིབ་ཀྱི་བགྲོ་གླེང་ཚོགས་འདུ་གི་ཐོག་ཚོགས་མི་རྒྱལ་ཁབ་ཁག་གི་སྐུ་ཚབ་དང་མཁས་དབང་ཉམས་ཞིབ་པ་ཚན་རིག་པ་སྤྱི་དམངས་ཐོབ་ཐང་ཚོགས་པ་གི་ཚོགས་མི་བཅས་ལྷན་འཛོམས་ཀྱིས་སྤྱི་ལོ་2030་ལོ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཇི་ནི་ཐུབ་ཀྱི་ཡར་རྒྱས་ལས་གཞི་གི་གྲོས་གཞི་ཐད་གོ་བསྡུར་ནན་པོ་གནང་ཡོད་པ་དབུས་བོད་མི་གི་སྒྲིག་འཛུགས་ཀྱི་དྲ་རྒྱ་ནང་གནས་ཚུལ་སྤེལ་འདུག་ལྷན་ཚོགས་དེའི་སྐབས་སུད་སི་གི་སྐུ་ཚབ་དོན་གཅོད་ཁང་གི་འབྲེལ་ཡོད་ལས་བྱེད་དཀོན་མཆོག་སྒྲོལ་མ་ལགས་ཀྱིས། འཇིགས་ཉེན་ཡོད་པའི་མི་རིགས་སྲུང་སྐྱོབ་ལྷན་ཚོགས་ཞེས་པའི་སྐུ་ཚབ་ཀྱི་ངོ་བོ་ཐོག་ནས་མཉམ་ཞུགས་གནང་སྟེ་གཏམ་བཤད་སྤེལ་བའི་ནང་། བོད་མཐོ་སྒང་གི་ཁོར་ཡུག་ནི་གོ་ལ་སྤྱི་ཡོངས་ཀྱི་ཁོར་ཡུག་གི་གནས་སྟངས་ཐོག་གལ་གནད་ཆེ་ཚུལ་དང་། ལྷག་པར་དུ་བོད་ནི་འཛམ་གླིང་ནང་འཁྱགས་རོམ་དང་འཐུང་ཆུ་གི་ཆུ་མཛོད་ཆེ་ཤོས་ཡོད་ས་ཡིན་པ་ཙམ་མ་ཟད། ཨེ་ཤ་ཡ་གི་རྒྱུག་ཆུ་ཆེ་ཁག་གི་ཆུ་འགོ་ཡང་བོད་མཐོ་སྒང་ཡིན་པ་དང་། འཛམ་གླིང་ལྷོ་བྱང་གི་སྣེ་གཉིས་ཕུད་ཀྱི་འཁྱགས་རོམ་ཆེ་ཤོས་ཡོད་སའང་བོད་ཡིན་སྟབས། གླིང་ཕྲན་ཨེ་ཤ་ཡ་གི་རྒྱལ་ཁབ་མང་པོ་གི་མི་མང་ས་ཡ་མང་པོ་བོད་མཐོ་སྒང་ནས་རྒྱག་པའི་ཆུ་ལ་བརྟེན་ནས་འཚོ་བ་སྐྱེལ་བཞིན་ཡོད་སྟབས། བོད་ནི་འཛམ་གླིང་གི་སྣེ་གསུམ་པར་གྲགས་བཞིན་ཡོད་ཅེས་ངོ་སྤྲོད་ཞུས་འདུག། མེ་ལོང་གི་ལེ་ཚན་ནང་བལ་ཡུལ་རྒྱལ་ས་ཀ་ཐ་མན་ཌུ་ནང་ཨལ་ཧྥ་སྒྲ་འཇུག་ཁང་ནི་བོད་པའི་གཞས་པ་མང་ཆེ་བ་གཞས་སྒྲ་འཇུག་བྱེད་ས་ཞིག་ཆགས་ཡོད་པའི་སྐོར་བལ་ཡུལ་ནས་ཚེ་བརྟན་ལགས་ཀྱིས་ངོ་སྤྲོད་གནང་གི་རེད། 1995འི་ལོར་གཞས་པ་ཚེ་རིང་འགྱུར་མེད་ལགས་ཀྱིས་སྒྲ་འཇུག་བྱས་པའི་གཞས་ཀྱི་འཁོར་ཐག་དང་པོ་རྩ་བའི་བླ་མ་ཟེར་བ་དེ་བཙན་བྱོལ་ནང་སྐད་གྲགས་ཆེན་པོ་བྱུང་ནས། བཙན་བྱོལ་གྱི་ནང་དེང་དུས་བོད་གཞས་ཀྱི་ལེའུ་གསར་པ་ཞིག་འགོ་ཚུགས་པ་རེད། འཁོར་ཐག་དེ་སྒྲ་འཇུག་བྱེད་ས་བལ་ཡུལ་རྒྱལ་ས་ཀཏ་མན་ཌུ་འཕགས་པ་ཤིང་ཀུན་ས་གནས་སུ་ཆགས་པའི་ཨལ་ཧྥ་སྒྲ་འཇུག་ཁང་གི་སྦྱིན་བདག་དང་སྒྲ་འཇུག་མཁན་ར་བིན་ལགས་ཀྱིས་འདི་ལྟར་དྲན་གསོ་གནང་གི་འདུག། गीत गरिरहेको टिबेटन ल्याङ्ग्वेजमा मलाई फेरि थाहा पनि छैन। अनि त्यसले गर्दा चाहिँ अलिकति मलाई प्रब्लम चाहिँ भयो। སྐབས་དེ་དུས་ང་རང་ལ་ནེ་པ་ལི་གཞས་ཀྱི་ཉམས་མྱོང་ཡོད་ན་ཡང་བོད་གཞས་སྒྲིག་བཟོ་དང་སྒྲ་འཇུག་བྱས་པ་དེ་ངའི་ཆེད་དུ་ཐེངས་མ་དང་པོ་དེ་ཆགས་ཀྱི་ཡོད་ཙང་། དཀའ་ངལ་ཕྲན་བུ་བྱུང་སོང་། ཡིན་ན་ཡང་ཚེ་རིང་འགྱུར་མེད་དང་ང་གཉིས་ཀྱིས་དཀའ་ལས་ཞེ་དྲག་བརྒྱབ་པ་ལ་བརྟེན་ནས་འཁོར་ཐག་དེ་སྐད་གྲགས་ཆེན་པོ་བྱུང་སོང་ཅེས་གསུངས་པ་རེད། अब दुईजनाको हार्डवर्क मिलेर त्यो गीत चाहिँ सक्सेस भयो, एउटा हिटमा आयो। དེ་ནས་བཟུང་ལོ་རེ་བཞིན་བོད་པའི་གཞོན་སྐྱེས་གཞས་པ་དང་གཞས་མ་གསར་པ་མང་པོ་ཞིག་ཐོན་ཡག་འགོ་བཙུགས་པའི་ནང་ནས། བརྒྱ་ཆ་95ཙམ་གྱི་གཞས་ཀྱི་འཁོར་ཐག་དེ་ཚོ་སྒྲ་འཇུག་ཁང་འདིར་བཟོ་སྐྲུན་བྱས་ཡོད་པ་ར་བིན་ལགས་ཀྱིས་ཚོད་དཔག་གནང་གི་འདུག། བོད་པའི་གཞས་པ་མང་ཆེ་བ་ཞིག་སྒྲ་འཇུག་ཁང་འདིར་ཡོང་དགོས་དོན་གྱི་སྐོར་ལ་ར་བིན་ལགས་དང་མཉམ་དུ་ད་དུང་ཡིན་ན་ཡང་བོད་གཞས་ཀྱི་ཐོག་ལ་མཉམ་ལས་གནང་བཞིན་པ་བལ་ཡུལ་ནང་གཏན་བཞུགས་གནང་མཁན་གཞས་པ་ཚེ་རིང་འགྱུར་མེད་ལགས་ཀྱིས་འདི་ལྟར་གསུང་གི་འདུག། ཁོ་རང་གིས་བཟོས་བཞག་རྒྱུ་གི་རོལ་དབྱངས་འདི་ང་རང་གི་བསམ་ཚུལ་ལ་ཡང་འདུག་བལྟས་པ་ཡིན་ན་ད་ལྟ་བར་དུ་ད་བོད་པའི་རོལ་དབྱངས་བཟོ་རྒྱུ་ནང་ལོགས་ནས་མི་མང་གིས་དགའ་ཤོས་བྱེད་ཀྱི་རོལ་དབྱངས་ཅིག་ཆགས་ཡོང་དུས་ཙམ་པ་ལ་འདི་བྱས་ད་ང་ཚོའི་གི་ད་ཡོང་བསྡད་པའི་གི་ད་ལྟ་གཞས་པ་གཞས་མ་ཚོ་རེད། ད་ག་ནང་བཞིན་ང་ཚོ་སྔོན་མ་གཞས་པ་གཞས་མ་རྙིང་པ་ཚོ་རེད། བྱས་ཙང་ཁོ་རང་མཉམ་པོ་ལ་ཡང་མུ་མཐུད་བྱས་ནས་ང་ཚོ་རོལ་དབྱངས་བཟོས་བསྡད་ཡ་དང་ཅིག་ད་ད་ལྟ་ཡོང་བསྡད་པའི་གི་གཞས་པ་གཞས་མ་ཚོ་ཡང་ཨ་ནི་ཨལ་ཧྥ་ལ་ཡང་ཅིག་བཟོ་ཡས་ཀྱི་འདོད་པ་ཡོང་ཡས་བཟོ་འདི་ངས་དེ་འདྲའི་འདྲ་བོ་བྱེད་ཀྱི་རེད་བསམ། ཨལ་ཧྥ་སྒྲ་འཇུག་ཁང་འདིའི་ནང་གཞས་སྒྲ་འཇུག་བྱས་ནས་བོད་པའི་གཞས་པ་དང་གཞས་མ་མང་པོ་ཞིག་སྐད་གྲགས་ཆེན་པོ་བྱུང་ཡོད་པའི་ཐོག་ནས། བོད་པའི་གཞས་པ་ཚོས་ར་བིན་ལགས་ནི་དེང་དུས་བོད་གཞས་ཀྱི་ལོ་རྒྱུས་ནང་མི་སྣ་གལ་ཆེན་པོ་ཞིག་ཏུ་ངོས་འཛིན་གནང་གི་འདུག། སྨན་སྣ་འདྲ་བོ་ཅིག་ཡོད་རེད་བ། ད་ག་དུས་ཁ་ལག་འདི་ཞིམ་པོ་བཟོ་ཡ་ད་ཅིག་ག་རེ་ཡིན་ནའི་སྨན་སྣ་བཟོ་ར་འདི་ད་ཁོ་རང་གིས་རྒྱག་གི་ཡོད་རེད། ད་གང་ཅི་དེ་འདྲའི་འདྲ་བོ་ཅིག་ད་གང་ཅི་ད་ཡིན་པ་ཡིན་ན་ཡང་ང་ཚོའི་གི་གཙོ་བོ་འདི་ག་རེ་རེད། བོད་རིགས་ཀྱི་ད་ཅིག་རོལ་དབྱངས་ཅིག་ཡོད་རེད་བ། དེ་ནི་དཔེར་ན་སྒྲ་སྙན་རེད། ད་ག་ནང་བཞིན་པི་ཝང་རེད། ཅིག་གླིང་བུ་རེད། ག་རེ་ཡིན་ན་འདི་ཡང་ང་ཚོའི་གི་ཅིག་བྲོ་བ་འདི་བོད་པའི་གི་ད་ག་རང་ཡོད་པ་བྱས། ཡིན་ན་ཡང་འདི་གི་རྒྱབ་ལྗོངས་ལ་ཡང་སྙན་ཆ་བཟོ་ཡ་ད་འདི་ལས་ཀ་ཤུགས་ཆེ་ཤོས་ཅིག་ཁོ་རང་གིས་བྱེད་ཀྱི་ཡོད་རེད། འདི་ཡིན་དུས་ཁོ་རང་གི་ལས་ཀ་འདི་ངེད་ཀྱིས་འདུག་ལྟ་དུས་ཙམ་ང་ཚོའི་བོད་པའི་གི་རོལ་དབྱངས་ཀྱི་འདི་ནང་ལོགས་ལ་ཡང་ངས་ཤུགས་ཆེན་པོ་ཅིག་ཆགས་ཀྱི་རེད་དྲན་གྱི་འདུག་ངས་ཁོ་རང་ག་ཅིག། ར་བིན་ལགས་ཀྱིས་བོད་སྐད་ཤེས་ཀྱི་མེད་ན་ཡང་ལོ་25འི་རིང་ལ་བོད་པའི་གཞས་པ་ཚོ་དང་མཉམ་དུ་བོད་གཞས་ཀྱི་ཐོག་ལ་དཀའ་ལས་བརྒྱབ་པ་དེ་ལ་ལམ་ལྷོང་ཆེན་པོ་བྱུང་བ་དང་། མང་ཚོགས་ཀྱིས་དགའ་མོས་ཆེན་པོ་བྱེད་བཞིན་ཡོད་པ་འདི་ལ་དགའ་ཚོར་ཆེན་པོ་གནང་གི་འདུག། यति मन पराइदिनु भयो मलाई, होइन। अब जुन कन्सर्टमा गए पनि, "ए, रविन दाइ, तपाईँको मात्रै ट्र्याक बजिरहेछ यहाँ" भन्दाखेरि हामी त्यही ह्याप्पी हो नि, होइन। ད་ཆ་ར་བིན་ལགས་ཀྱིས་བོད་ནང་གི་གཞས་པ་ཚོའི་ཆེད་དུ་ཡང་རོལ་གཞས་སྒྲིག་བཟོ་བྱས་ནས་བོད་ནང་ལ་བཏང་བཞིན་ཡོད་འདུག་ལ། བོད་ནང་ལ་ཡང་ལམ་ལྷོང་ཡོང་བའི་རེ་བ་ཆེན་པོ་གནང་གི་འདུག། བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། རྣམ་པ་ཚོ། དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་རྗེས་མ་གི་ལས་རིམ་ནང་མཇལ་ཡོང་།